ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ངས་ཁ་སང་མ་སུ་རིའི་ལོ་རྒྱུས་ད་ལེའུ་བཞི་བཤད་ཚར་ཡིན། ད་ལོ་རྒྱུས་བཤད་དུས་ཀྱི་ད་ལོ་རྒྱུས་གང་བྱུང་བ་ཞིག་ཡག་ཉེས། ཨ་ནི་དྲང་པོ་དྲང་པོ་ཐོག་ནས་ལེགས་ཉེས་གང་ཡོད་བཤད་དགོས་ཡོད་ས། ད་དེ་རིང་འདིར་མ་ལོ་རྒྱུས་ག་གེ་བཤད་ཡོད། དེ་ན་ང་ལོ་10་དེ་ཡིན་ཙང་ཚང་མ་ཡག་བྱུང་ཡོད་མ་རེད། ཉེས་པ་ཁེལ་བ་དེ་འདྲ་ཡོད་རེད། དེ་ཚོ་ཡང་མ་ཞུ་གི་ཡིན་ད། ད་དང་པོ་དེ་དེ་རིང་འདི་ཡིན། ད་ང་ལོ་འདི་ཏག་ཏག་དྲན་གི་མི་འདུག་ང་ཚོ་སྔོན་མ་དགེ་རྒན་ཨེན་ཨེན་པ་ཏག་ཟེར་མཁན་ཞིག་ཡོད། ཁོ་དབྱིན་ཇི་དཔེ་ཡག་པོ་ཡོད་རེད། ཁོ་གོལ་མེ་ཌ་ལིསི་ཡིན་ལབ་ཡོད་རེད། ཁོ་དབྱིན་ཇི་དཔེ་ཡག་པོ་ལབ་གི་རེད། དེ་ནས་པ་རུག་ཅིག་ནས་ཀྱི་ཁོ་ཡི་གེ་ཁྱོན་ནས་མ་ལབ་བྱས། ཡིག་སྐོགས་ཆག་པ་ཁྱེར་ཡོང་། དཔེ་ཆ་15་ཅིག་གི་ཡིག་སྐོགས་ཞུ་བ། ཨ་ནི་ཡི་གེ་ཤ་སྟག་བྲིས་ཏེ་ཡི་གེ་ཤ་སྟག་བྲིས་ཏེ་བྲིས་བསྡད་བསྡད་རེད། དེ་ནི་གི་ཁོ་གི་ཨ་ནི་ཡར་ལངས་མཚམས་གཅིག་ལ་ཨ་ནི་ཁོ་རེ་གི་དེ་ནོཊ་དེ་འདྲ་བྲིས་ཁྱེར་དགོས་རེད། དེ་བྷི་ལེག་བོཌ་སྒང་གི་ཡོད་དེ་བཤུས་སླེབས་རེད། ཉི་མ་གཅིག་ཁོ་རེ་གི་དེ་ཨེ་སེ་ཞིག་བྲིས་སོང་། ད་ག་ཚོད་བྷི་རེག་ཕ་སི་ཡིན་པ་ཞིག་ཁོ་བྷི་རེག་ཕ་སི་ཁོ་བྷི་རེག་པ་སི་བྲིས་སོང་། ངས་ད་ག་རང་ང་ཚང་མས་ད་ག་རང་བཤུས་བཞག་རེད། སང་ཉིན་ཁོ་གིས་ཨ་ནི་ཅེག་རྒྱག་ག་ཁྱེར་ཤོག་ཟེར་ཡ་གཅིག་བྱས་ང་ཐོབ་ཀ་ལངས་གཅིག་ཕྱིན། ཁོ་འདུག་བསྡད་ས་ད་གི་ཟབ་ས་གང་དུ་གཅིག་བཤུས་བྱུང་། ཁྱོད་བྷི་ལེག་བོཌ་སྒང་ནས་མར་བཤུས་ཤེས་ཀྱི་མི་འདུག་ཟེར། བཤུས་མ་ཤེས་མར་ཁྱེད་རང་བྲིས་འདུག་ག་ལ། ཁོ་ཡང་བསྐྱར་ཡར་ལངས་གཅིག་ཟེར་དེ་ནས་ཨ་མ་བོ་ཡི་ཆུ་སྟེང་། བོ་ཡི་ཆུ་སྟེང་གི་མར་དེ་གོ་ཁ་དེ་བལྟས་རྗེས་ཁྱོད་རིགས་ཚང་མ་ཅེག་རྒྱབ་བྲིས་འདུག་ག་ཟེར་ལ། རྒན་བདག་པ་སངས་ཀྱིས་དེབ་ཅེག་རྒྱབ་ཅེག་བལྟས་སོང་། རྒན་བདག་པ་སངས་ད་རང་མ་བཤུས་འདུག་ཨ། ཁོ་ངོ་ཚ་ཁོ་རང་མ་བསྡད། དེ་ནས་ལམ་སང་ཁོ་ལ་ངའི་དེབ་ཁོ་མ་གཡུག་ཁོ་རང་ཕྱི་ལོགས་ཐོན་ཕྱིན། དེ་བྱུང་རྗེས་ཁོ་ང་ལ་ལེབ་སྐྱོན་བསྐུར་མ་རེད། ཁོ་སེར་པོ་བྱུང་བ་ཡོད། དེ་སྔས་ནས་ང་ལ་ཁོ་གིས་འདི་བྱེད་ཀྱི་རེད། ཟླ་བ་ཟླ་བ་གྲོ་ཞིབ་ལྟ་ག་བཏང་གི་རེད། ཁོ་རང་ཀེམ་ཊོན་ཕོལ་ནས་གྲོ་ཉོས། དེ་སྐམ་ཨ་ནི་ལན་དེ་ག་ཚོད་ང་ཚོ་སྐྱིད་ཐང་པ་སར་ལྟ་ག་བཏང་གི་རེད། དེ་བཏང་མ་སོང་ནས་ང་དེ་ཐར་རེད། ད་དེ་དུས་དེ་རེད་འདུག་བ། ང་ཚོ་མ་སུ་རི་གི་གཏན་སློབ་དེ་ཁྱིམ་ཚང་གི་རྩིས་ལེན་བྱས་འདུག་བ། དེ་དུས་དེ་ལམ་འགྲོ་མ་ཅིག་རེད། ཁོ་ཚོ་དགེ་རྒན་དེ་ཚོ་ཚོགས་འདུ་ཚོགས་བྱས་ཨ་ནི་ཁོ་ཊི་ཆར་ཡུ་ནི་ཡན་བཙུགས་བྱས་ཡུ་ནི་ཡན་གྱི་དྲུང་ཆེ་བསྐོ་བཞག་བྱས་འདུག་བ། ཁོ་ཡི་གེ་དེ་བཏང་ཡི་གེ་བྲིས་ཡི་གེ་བྲིས་དེ་དེ་མཇུག་དེ་ཉི་མ་ཁ་ཤས་ཅིག་བྱུང་ནས་དེ་དུས་མི་སྟར་ཊའི་གར་ཊའི་གར་ཡིན་པ་ཁོ་འདི་རེད། ད་རྒྱ་གཞུང་དྲུང་ཆེ་ཆེ་རེད། ཁོ་ཕེབས་པའི་སྐབས་ཅིག་ལ། དེ་དུས་ཁོང་དཔེ་ཆ་ཐུབ་བསྟན་ཉིན་བྱེད་ཡོང་བ་ཡོད་ཟེར། ཁོ་ཚོ་ངོ་རྒོལ་རྒྱབ་བྱས་དེ་རས་ནག་པོ་བསྡམས་བྱས་ངོ་རྒོལ་རྒྱབ་སྟེ་སོང་ཨ། འོ་ད་དེ་བྱས་བྱས་དེ་དུས་མ་སུ་རི་དེ་ལས་མ་གཏོགས་མ་གཏོགས་མ་སུ་རི་གཏན་སློབ་དེ་ལ་ཡི་དེ་དུས་ནི་དེ་བྱས་ཀྱི་དེ་དང་པོ་ནས་འདུག་དེ་ཊི་ཆར་ཡུ་ནི་ཡན་བཙུགས་བྱས་ཤུགས་ཆེན་པོ་ཅིག་མ་བྱུང་རེད་བ། ད་དེར་ང་ཚོ་དེ་འདྲའི་བསྡད་ཀྱག་རེད། དེ་ནི་མ་སུ་རི་ལ་ང་ཚོ་ད་དེ་རེད། ཉེས་པ་མང་པོ་ཡོད་རེད། ད་ཡང་སློབ་གྲྭའི་ནང་ལ་ཆང་བཏུང་ན་ཉེས་པ་ཡོད་རེད། ཐ་མག་འཐེན་ན་ཉེས་པ་ཡོད་རེད། འཛིན་གྲྭ་ཤེལ་སྒོ་མ་ཕྱེ་ན་ཉེས་པ་ཡོད་རེད། སློབ་གྲྭ་རྗེས་ལུས་ཐེབས་ན་ཉེས་པ་ཡོད་རེད། ད་ཉེས་པ་ལ་གྲངས་ཀ་རྒྱག་ས་མེད་རེད། ཉེས་པ་ཆེ་ཆུང་འདྲ་མ་འདྲ་ཡོད་རེད། དེ་དུས་ད་ཆང་བཏུང་ཡས་དེ་འདྲ་དེ་ང་ཆང་དེ་བཏུང་ཡས་དེ་ངས་མ་ས་ཏི་ཅི་རོང་ནས་ངལ་རྩོལ་རྒྱུག་དེ་དུས་ཀུ་ལི་རྒྱུག་དུས་ཆང་བཏུང་ཤས་ཆེན་པོ་རེད། ཀྱང་ཆང་དེ་དེ་བཏུང་གི་ཡོད་རེད། ཡིན་ན་དེ་མ་སུ་རི་ཆང་དེ་འདྲ་མང་པོ་བཏུང་ཡས་དཔེ་ཆ་ཡང་ཡོད་མ་རེད་ལ་གྲིག་ཁེབས་རེད། དེ་བཏུང་ཡས་མེད་ན་བཏུང་གི་མེད་ཟེར་མེད་བསམ་བསམ་དེ་འདྲ་ཁོ་ཁྱོག་ཁྱོག་དེ་ཆང་ཁང་དེ་ནང་ངོ་གང་གང་དེ་འདྲ་བཏུང་གི་ཡོད་རེད། དགུན་ཁ་གུང་སེང་སྐབས་དང་། ད་ང་ཚོ་མ་སུ་རི་འདི་རེད་ག་ཚད། གླིང་ག་ལ་ཆང་དེ་དེ་བཏུང་ཆོག་རེད། ཆང་ཨོ་བཏུང་ཆོག་རེད། ཡིན་ནའི་བེད་དེ་འདྲ་དང་མ་རེད། ཡིན་ན་དེ་ཉེས་པ་ཞིག་རང་མེད་རེད། ད་ང་ཚོ་མ་སུ་རི་སི་པོར་ཚོགས་ཆུང་ང་ཚོ་སི་པོར་ལས་ཀ་བྱེད་མཁན་གྱི་ཨ་ནི་འཛིན་གྲྭ་བདུན་པ་ནས་ང་ཚོས་ཁ་སང་ངས་ཞུས་པ་ནང་བཞིན་ཡིན་དུས། ཨ་ནི་ཕུཊ་བོལ་ཉོ་དགོས་ཀྱི་ཡོད་རེད། མདུང་ཉོ་དགོས་ཀྱི་རེད། ལྕགས་རིགས་ཉོ་དགོས། ད་རྩེད་མོ་རྩེ་ཅ་ལག་མང་པོ་ཉོ་དགོས་དུས་ཨ་ནི་དེ་ཡོད་མ་རེད། དཔེ་ཆ་མང་པོ་མེད་ཅེས་སི་པོར་ཨི་ཀུབ་མེན་ཊི་དེ་ཚང་མ་ཉོ་ཡི་མེད་རེད། དེ་ང་ཚོ་གི་གཏམ་བརྗོད་འཁྲབ་རེད། སི་པོར་ཚོགས་ཆུང་འགན་འཁུར། དེ་ནི་ང་ཚོ་སི་པོར་གི་དེ་རེད། རྩེད་མོ་གི་དགེ་རྒན་དེ་རྒན་རྒྱལ་མཚན་ཆོས་འཕེལ་རེད། ཨ་ནི་69ལོ་དེ་ང་ཚོ་འདི་ཐབས་རེད། སྙེ་མོ་ཨ་ནི་གར་ད་ཡེ་ཤེས་ཆོས་སྒྲོན་མ་རེད་པས། ཨོ་ད་སྙེ་མོ་ཨ་ནི་ག་ཅེ་ངོ་རྒོལ་སྟབས་ཅན་གྱི་དེ་གི་གནས་ཚུལ་དེ་ཨ་ནི་ད་གནས་ཚུལ་འཚོལ་བ་འཚོལ་བ་རེད། དེ་ཚ་དེ་ང་ཚོ་སྐད་གྲགས་ཞེ་དྲག་ཆགས་རེད། ཨ་ནི་ཨིན་ཇི་རུ་འཁྲབ་བྱས་ད་དེ་དེ་འདྲའི་འཁྲབ་བྱས། དེ་ནི་ང་ཚོ་འཛིན་གྲྭ་10པ་ཡིན་པའི་སྐབས་དེ། ཨ་ནི་ང་ཚོ་གཏམ་རྒྱུད་དེ་འདི་འཁྲབ། རྒྱལ་རབས་རྒྱལ་བ་སྐུ་ཕྲེང་13པའི་གི་མཛད་རྣམ་འཁྲབ་རེད། ཆབ་སྲིད་ཀྱི་ཨ་ནི་ཕྱག་ལས་གནང་ག་དེ་འཁྲབ་བྱས། དེ་སྐད་གྲགས་ཞེ་པོ་ཅིག་བྱུང་རེད། ད་བས་དེ་དགེ་རྒན་དེ་ང་ཚོ་རྒན་ད་ལྟ་ང་ཚོ་སྔས་མ་དེ་མཚན་ཉིད་སློབ་གྲྭའི་རྒན་ལགས་བཀྲོངས་ཕྱིན་སོང་ཨ། འོ་རྒན་བློ་བཟང་རྒྱ་མཚོ་ལགས་རེད། དེ་ཚེ་དཔེ་འཁྲབ་བྱས་ཚེ་རིང་པཱ་ལགས་ལ་མཉེས་པོ་ཞེ་པོ་གནང་། དེའི་སྐབས་དེ་ལ་ཀུང་ཀྲེང་ཡང་དུས་ཤེས་རིག་སྐུ་ཚབ་ཕེབས་ཡོད་རེད། འདི་བྱས་དེའི་སང་ཉིན་དེ་དེར་གླིང་ག་ཉི་མ་དང་པོའི་ཉིན་མོ་འཁྲབ། གླིང་ག་ཉི་མ་གཉིས་པའི་ཉིན་མོ་དེ་ང་ཚོ་ཨིན་ཇི་དང་ཡང་ཧིན་དི་འཁྲབ་རེད། ཧིན་དི་དེ་ད་ཨིན་ཇི་ག་རེ་འཁྲབ་ངས་ཡག་པོ་དྲན་མི་འདུག་ཧིན་དི་དེ་བང་ལ་དེཤ་དམག་རྒྱབ་ས་དེ་གི་བང་ལ་དེཤ་དམག་རྒྱག་སྐོར་འཁྲབ་བྱས། དེ་ཡག་པོ་ག་ཅན་འཁྲབ། སྐད་གྲགས་བྱུང་རེད། དེ་བང་ལ་དེཤ་གི་ང་རྒྱ་གར་དམག་དཔུང་གི་དེ་རོལ་ཅིག་འཁྲབ། དེ་ཨོ་བྱུང་སོང་། ད་ང་དེ་དུས་འདི་བྱས་རེད་ག་ཚད། རྒྱལ་བ་སྐུ་ཕྲེང་13པའི་གི་མཛད་རྣམ་འཁྲབ་དགོས་འདུག་གི། ཨ་ནི་འཁྲབ་ཆས་ཟིར་ཟིར་ཟིར་གཡར་དགོས་འདུག་ག། འཁྲབ་ཆས་ཚང་མ་ཁྱིམ་ཚང་པ་ཨ་མ་ཚ་ནི་གི་རྒྱུ་ཕྱུག་རེ་ཕྱུག་ཟེར་ཙང་གོས་ཆེན་དང་དེ་ཆ་ཚང་གཡར་རེད། དེ་ཀྲུང་ཡེ་བྱས་བྱས་ང་ཚོ་ཡར་ཧོལ་གང་དེ་ཨ་ནི་ཁང་པ་གཅིག་ནང་སྐོར་འཁྲབ་ཆས་ཚང་མ་བཅུག་བྱས་ཨ་ནི་ཐོན་མི་ཁམས་ཚན་གྱི་བློ་བཟང་ཡོད་རེད། ཆོས་རྒྱལ་ཁམས་ཚན་གྱི་ཚེ་རིང་ཕུན་ཚོགས་ཡོད་རེད། ཨ་ནི་སྡེ་སྲིད་ཁམས་ཚན་གྱི་འཇམ་གྲགས་ཟེར་མཁན་བྱས། ཨ་ནི་ང་བཅས་ང་ཚོ་ཞིག་ཡག་ཉལ་ཏེ་ཀྲུང་གའི་ཉལ་དགོས་ཡག་ཉལ་རེད། ཅ་ལག་ཡག་གི་ཡག་གི་བྱས་ང་ཚོ་དེ་སྔའི་ཉི་མ་ཁ་ཤས་ཉལ། དེ་ནས་གླིང་ག་ཉི་མ་གཏམ་རྒྱུད་ཉི་མ་གསུམ་པ་གོ་ང་ཚོ་གཉིས་པའི་ཉིན་མོ་འཁྲབ་ཚར་ནས། བློ་བཟང་གིས། དེ་ལམ་སང་དེ་གཏམ་རྒྱུད་ཚར་སོང་ནས་ཡར་ཤོག་ཨ། ང་ཚོ་ཨ་ནི་ཅི་ག་ཚེ་བཙོང་རྒྱག་དེ་རྩིས་རྒྱག་རོགས་ཨ། དེ་བྱས་ང་ཚོ་ཡར་ཤོག་ཨ་ལབ་སོང་། ངས་ཅིག་ཉོས་བཞག་ཡོད་ཟེར་སོང་། ཨ་ནི་དེ་ནས་གཏམ་རྒྱུད་འཁྲབ་ཆ་ཚང་བྱས། དེ་བྱས་ཙང་ཁ་ལག་ཟས་ཨ་ནི་ཡར་ཕྱིན་པ་དེ་ག་བློ་བཟང་གིས་ཆང་འདི་ཉོས་འདུག་ཨ། སྒོམ་གཉིས་ཀྱི། སྒོམ་གཉིས་ལ་མོག་བརྒྱད་ཡོད་ད་ཡང་མོག་ཆེན་པོ་དེ་མ་རེད། མོག་འབྲིང་ཆུང་བ་དེ་བརྒྱད། ད་དེ་ཉོ་བ་ཁོ་བསོད་ནམས་སྟོབས་རྒྱལ་ཨ་ནེ་ཕྱིན་པ་རེད། ཕྱིན་འདུག་ག་བསོད་ནམས་སྟོབས་རྒྱལ་ཨ་ནེ་རྒན་བདག་འཇུས་འདུག་ཡིན་ན་ཁོས་ག་ཟེར་ན་ཁོ་སུ་རེད་ཟེར་དུས་ཀྱི་རྡོ་ཁ་རྒན་ལགས་རེད་ལབ་འདུག་དེ་རང་དེ་ཕོག་མི་འདུག་དེ་ག་ཅན་དེར་ཅིག་ང་ཚོ་ཡ་དེ་ག་ལ་སླེབས་རྒན་བདག་སོང་། ཁོ་འཇུ་ཐུབ་མ་སོང་བས་ཐུབ་སོང་། དེ་ཉི་མ་ཐར་རེད། དེ་ཉི་མ་དེ་འཇམ་གྲགས་གཏོང་གི་མེད་ཟེར། ཆང་གཏོང་གི་མེད་ཟེར། ཁྱོད་ཆང་དུས་རྒྱུན་གཏོང་སྐད་གྲགས་འདུག་ཨ་ཟེར། མེད་ཟེར། ང་ཁ་སང་པ་ཕ་གྲོངས་ནས་ད་ལྟ་དོན་དག་གཅིག་མ་གཏོགས་འགྲོ་གི་ཡོད་མ་རེད། པ་ཕ་གིས་མ་གཏོང་ཙང་གཏོང་གི་མེད་ཟེར། ད་ཡི་ག་བྱས་དེ་ང་ཚོ་ཆང་མགོ་ཁེག་པོ་ང་ཚོ་མི་བཞི་རེ་ཞོར་གཏོང་། དཔེ་རྒྱག་རྩིས་རྒྱབ་དེ་དེ་ཉན་དེ། སང་ཉིན་ང་ཚོ་རང་མོས་ཟློས་གར་འཁྲབ་བསྡད་ཡོད་རེད། ད་དེ་དུས་ང་ཚོ་འཁྲབ་དགོས་མ་རེད་གཏམ་བསྟན་ན། ཨ་ནི་ཡང་ང་ཚོ་ཉན་ད་དེ་ཤེལ་སྒོ་དང་བཅག་སོང་། དེ་ཅ་ལག་བཅུག་སོང་། དེ་ཡང་མ་བྱས་ག་ཅན་དེ་མི་སླེབས་སོང་། ག་ཅན་དེ་ནི་ཧོ་ད་རྩེད་མོ་རྩེ་བ་གི་ཨ་ནི། ད་ང་ཚོར་དེ་དུས་སྐད་ཆ་སྡུག་ཅག་ཡོད་ད་རོབ་རྩེ་གོ་ལེབ་ད། དེ་དུས་སློབ་གྲྭའི་ནང་ལ་རྩེད་མོ་རྩེ་དགོས་ཀྱི་ཡོད་རེད། རྩེད་མོ་རྩེ་དགོས་ཀྱི་ལ་རོབ་རྩེ་དགོས་པ་ཟེར་རེད། གཞས་འཁྲབ་དགོས་ཀྱི་ཡོད་རེད། གཞས་འཁྲབ་མཁན་ལ་ནི་སྤྲང་པོ་སྤྲེའུ་འཁྲབ་མཁན་ཟེར་རེད། བྱས་ཙང་ད་རོབ་རྩེ་དགོས་ཚང་མ་ཡར་ཤོག་ཟེར། ང་ཚོ་ཡར་ག་སྐྱོག་ཅན་ཡོད་ཅན་གྱི་འཇམ་གྲགས་པ་ར་བཟི་ནས་ཐུག་པ་འདུག་ཁོས་ཡ་མ་རེད་ཡར་ལངས་བྱས་བསྡད་ཤག་རྒན་རྒྱལ་མཚན་ཆོས་འཕེལ་དང་ཨ་ནི་རྒན་འདི་གཉིས་ཕེབས་ཤག་ད་ལྟ་རྒན་འཆི་མེད་ཚེ་རིང་གཉིས། རྒྱག་པ་དང་སོ་ཁྱེར་ཅན་གཉིས་ཆ་ལོག་ད་རྣམས། ད་འདི་ལྟ་དཀོན་མཆོག་ཁང་པའི་ནང་བཅུག་ཅན་རྒྱག་ཤོར་ཁུག་མེད་ཟེར། ག་ཅན་དེ་གཅིག་ནི་ཨ་ནི། དེ་དུས་ངའི་རོགས་པ་ཁྱིམ་ཚང་གི་ཚེ་བརྟན་རེད། ཁྱིམ་ཚང་དང་པོ་ཚེ་བརྟན་ཁོ་སླེབས། དེ་ནས་བློ་བཟང་དང་ཨ་ནི་འདི་གཉིས་སླེབས་ག་ཚད། སེང་ཕུན་ཚོགས་གཉིས། ཨ་ནི་ ཁྱེད་ཚོ་ཆང་བཙོང་བ་ཆང་བཙོང་རྒྱུ་མ་བྱུང་ན། ཧ་ཅིག་ཧ་ལ། ཁོ་འཇམ་འདྲ་བཏུང་མི་འདུག་ཉི་མ་ཙམ་ག་སོང་། བཏུང་བཏུང་བཏུང་སོང་། ཁོ་ག་དུས་བཏུང་སོང་། ག་བ་བཏུང་སོང་། ང་ཡི་ག་བ་བཏུང་བ་སོང་། མ་རེད་མ་རེད། མདང་དགོང་བཏུང་རེད་སོང་། དེ་བློ་བཟང་ལས་ཁོ་གསུམ་མདང་དགོང་བཏུང་སོང་ལབ་སོང་། གསུམ། མདང་དགོང་བཏུང་ཡིན་ཟེར། མདང་དགོང་བཏུང་ཡིན་བཏུང་ཡིན་ཟེར། ག་ཚོད་ཟེར། སྒོར་མོ་200 བཏུང་རེད་ཟེར། ང་ཚོ་ངོ་བརྒྱད་བཏུང་རེད་ཟེར། གཅིག་དེ་འདི་ཡོད་རེད། བསོད་ནམས་སྟོབས་རྒྱལ་ཡོད་རེད། བསོད་ནམས་སྟོབས་རྒྱལ་ཨ་ནི་ཟེར་གི་ཞུ་བ་ང་ཚོ་མ་ཟེར་བས། ང་ཚོ་ད་ག་སྐད་སོང་། ད་དེ་ཡང་ད་སང་ཉིན་ཁྱེད་ཚོ་དེ་རིང་དངོས་གནས་བྱས་ན་ཁང་པ་འདི་ན་བཅུག་བྱས་ནས་ང་རང་སྤུས་བཏགས་ཡིན་འདི་མེད། དེ་རིང་མ་སྐུ་འཁྲུག་འདུག་ག་སང་ཉིན་ད་ཅན་གཏན་འཇགས་རྒྱག་གི་ཡིན་ཟེར་འདུག་དེ་ཡིན་པ་ལོག་ཕྱིན། སང་ཉིན་དེ་ཁྲ་རིང་པཱ་ལགས་དང་ཨ་མ་ལགས་གཉིས་བཅས་ཁོ་ཚོ་ཚང་མ་འདམ་དང་ཤེས་རིག་ཚོགས་འདུ་དང་པོ་ཚོགས་ག་ཕེབས་འདུག་ཁོ་མགྱོགས་པོ་ང་ཚོ་ཅག་རྒན་ལ་དགོངས་དག་ད་དེ་རྗེས་མ་དེ་ཁྱོན་གཏོང་གི་མེད། དགོངས་དག་མེད། གཏན་འཇགས་ཁྲ་རིང་པཱ་ལགས་དང་གཏན་འཇགས་རྒྱག་རིན་སོང་། ངས་ལ་གཏན་འཇགས་མི་མཛད་ཐག་ཆོད་ཡིན། བོད་པའི་གི་ཨ་ནི་སྐྱིད་པོ་བཏང་དུས་ཀྱི་སྐྱིད་པའི་སྐབས་ལ་གི་དགོས་པའི་ཆང་ཅིག་ཡིན། སྡུག་པོ་བཏང་སྐབས་ལ་སྡུག་ཆང་ཡིན། ལྷ་ཨོ་རྒྱན་པདྨ་གསོལ་བའི་སྐབས་ལ་ཚེས་བཅུ་དང་གི་མཆོད་ཆང་དགོས་ཀྱི་ཡོད། ཨ་ནི་སྲིད་པའི་རྒྱལ་མོ་གསོལ་བའི་སྐབས་ལ་འཕྲིན་བཅོལ་བཏང་སྐབས་ལ་མཆོད་ཆང་དགོས་ཀྱི་ཡོད། ང་ཚོ་ཆང་བཏུང་ནི་གི་གཏན་འཇགས་ཟེར་དགོས་བྱུང་ཙང་འཇིག་རྟེན་ནང་ལ་ཡོད་ཡོད་མ་རེད། ང་གཏན་འཇགས་མི་མཛད་ཐག་ཆོད་ཡིན། སློབ་གྲྭར་འགྲོ་ཁྱབ་ཀྱི་ཡིན། ཙི་ལ་ཡ། ང་ཚོ་དེ་བྱས་རྙོག་དྲ་ག་ཅན་བྱུང་རེད་འགྲོ་གི་ཡིན་ལ། དེ་ནི་ང་ལ་ང་དཔེ་རྒྱག་རྩིས་རྒྱག་གི་མེད་ལ། ངས་ཅི་ག་ཟེར་སོང་། དཔེ་རྒྱག་རྩིས་རྒྱག་གི་མེད། ལོ་གསུམ་བྱུང་ངས་གྲངས་ཚང་གཅིག་སྤྲད་གོ། གཞན་མི་རྒྱག་ཐག་ཆོད་ཡིན། ང་ལམ་འགྲོ་བཏང་ཡི་དགོས་ཡོད། ག་བས་ང་མི་ཚེ་སྐྱེལ་ཡི་དགོས་རེད། སྤྱི་པའི་དོན་དག་ལ་ཨ་ནི་ང་ཚོ་དེ་འཛོམས་འཛོམས་བྱས་གཏོང་རེད་མ་གཏོགས་གཞན་ཆང་ཁང་ནང་སྐོར་ལ་གླིང་ག་སྐབས་ལ་དགོངས་པ་རྒྱག་དགོས་མེད། ཨ་ནི་ཆུང་ཆུང་རྒན་རྒྱལ་མཚན་ཆེན་པོའི་རྒན་ལས་དེ་གཏན་འཇགས་རྒྱག་གི་མེད་ཅེས་རེད། ད་གཏན་འཇགས་གོ་བ་ཟེར་མི་གོ་ཆགས། ད་ག་རེ་བྱུང་རེད་ཟེར། ད་ལྟ་ང་ཚོ་མ་སུ་རི་སྤུན་རྙིང་པ་ཚོ་ཡོད་བ། 72་གོང་གི། དེའི་སྒང་དེར་ང་ཚོས་ད་ལྟ་ཕུཊ་བོལ་གྱི་རྩེད་དུས་ཀྱི་ཨ་ནི་སྐུ་མགྲོན་བཞུགས་ས་སྒང་དེར་རྡོ་ཆེན་པོ་བཞུགས་པ། བྲག་རི་ཆེན་པོ་ཞིག་ངས་མ་སུ་གཅིག་གིས་གཏོར་མ་ཐུབ་ཅེས་ང་ཚོ་སེམས་རྩེད་དུས་ཀྱི་ད་ལྟ་འདི་བཞག་ས་བཞུགས་པ། ག་ཚད་གཏོར་བཞག་ས་མེད། མེད་དེ་སྐོར་རྒྱབ་ཨ་དེ་མེད་བཞག་ས་ཞེས་བྲག་རི་ཆེན་པོ་བཞུགས་པ། ཁོ་གཏོར་ཟེར། བྱས་ཙང་སྟེང་དུ་དེ་བྲག་རི་འདི་སྔ་མ་ཡོང་བ་ཚོ་དྲན་གི་རེད། དེ་བྲག་རི་ཆེན་པོ་དེ་ད་ལྟ་མི་འདུག་བ། དེ་ང་ཚོས་བསམ་མེད་བཟོས་རེད། ད་ག་འདྲ་བཟོས་སོང་། ཨ་ནི་བྲག་རི་གཏོར་ཡོད། ད་དེ་སྒྲུང་མང་པོ་ཡོད་རེད། ཨ་ནི་ང་ཕ་ཡུལ་ཡིན་ན་བྲག་རི་ཆེན་པོ་ལ་འདི་གནས་ཡོད་རེད། སྲིན་གནས་དེ་ཡོད་རེད། བྱས་ཙང་ཁོ་གཏོར་ཐུབ་ཀྱི་ཡོད་མ་རེད། གཏོར་ཆོག་གི་ཡོད་མ་རེད། ད་ང་ཚོ་སྔ་མ་གཏོར་རེས་ཐབས་ཤེས་མང་པོ་བྱས་འདུག་བ། གཏོར་ཐུབ་མི་འདུག་བ། ད་དེ་ནི་གི་དེ་དུས་ང་ཚོ་ཞལ་འདོན་ཡག་པོ་ཞིག་མང་པོ་ཤེས་མ་རེད། གནས་ཆུང་གི་འཕྲིན་བཅོལ་དང་དཔལ་ལྡན་ལྷ་མོའི་འཕྲིན་བཅོལ་གང་ད་ལྟ་འདི་ཡོད་བ། ང་རང་ཞལ་འདོན་ནང་ཡོད་བ་དེ་གཉིས་ལྷག་ཤེས་མ་རེད་པ། ཨ་ནི་ང་ཚོ་བྱེད་མཁན་དེ་སུ་ཁེལ་ཟེར་ན། ཚེ་རིང་ཕུན་ཚོགས་བྱས། ང་བྱས། བློ་བཟང་བྱས། ཨ་ནི་བསོད་ནམས་སྟོབས་རྒྱལ་ཨ་ནེ་བྱས། འཇམ་གྲགས་ཁོ་བྱས། ཨ་ནི་དེ་ནི་གི་ཕུན་ཚོགས་རིང་པོ་ཁེལ། ཕུན་ཚོགས་རིང་པོ་ཁོ་དེ་བས་ཁོ་ཡང་མགོ་ཡིན་དེ་བྱས་ཅིག་དེ་ཡར་མར་འགྲོ་དེ་ཆང་ས་བཏུང་ཡོད་མ་རེད། ཨ་ནི་ཁོ་དེ་ང་ཚོའི་ཡག་པོ་ཐེབས་བྱས་ཁོ་ང་ཚོས་ལྟོ་ཤག་ད་ངས་ལ་ད་ང་ཚོ་དེ་འདྲ་མ་བྱེད་ཨ། རྡོ་བསམ་མེད། རྡོ་བསམ་མེད་དེ་རྡོ་ད་ག་ཟེར་ལྷག་ཆོག་གི་མེད། དེ་ཚང་མ་ཡ་ཁྱིམ་ཚང་འགྲོ་ས་དང་བུ་མོ་འགྲོ་ས་དེ་ཡ་ལམ་ཐག་དེར་བསྟེན་དགོས་རེད། བྱས་བྱས་སོང་དང་། ལག་ཆ་ཡག་པོ་ཡོད་རེད། ལག་ཆ་ལྕགས་རང་ཡོད་རེད། ཁེམ་འདུག་འོ་ད་ལག་ཆ་ཆ་ཚང་འདུག་ལབ་དང་དེ་སོགས་ལས། དེ་ནས་ང་ཚོས་བསང་དཀྲུག་པ་དང་། དེ་རིང་ལོག་དེ་བསང་མང་པོ་ཡོད་བ། དེ་དཀྲུག་ཤུག་པ་དེ་ཤིང་སྡོང་ཆེན་པོ་གཉིས་རེད། དེ་ནི་ཤུག་པ་བཅད། མ་བྱན་ལ་མ་དྲག་པ་ཡོང་བ་ཡོད། དེ་དུས་ཨ་ནི་གྲོ་ཞིབ་གནང་རོགས་ཞེས་སོ། སྣུམ་གཏད་གནང་རོགས་ཞེས། ས་གཏད་གནང་རོགས་ཞེས། གཅིན་གཏད་གནང་རོགས་ཞེས་གནང་། དེ་ཚོ་ཚང་མ་ཆན་ཧབ་རུ་ས་བཏང་གིན་བཏབ། དེ་ཐོག་དེ་གང་དེ་བསང་བཏང་། ཨ་ནི་ཁོ་ད་ཁྱེད་ཚོ་ལྷ་ཀླུ་གཞི་བདག་ག་རེ་ཡོད་ན་ཕེབས་རོགས་ཞེས། ང་ཚོ་འདིར་ཡོད་སྤུ་གུ་འདི་ཚོ་གི་ཨ་ནི་ཉེས་པ་ཁེལ་སོང་། དེ་རྡོ་དེ་ཁྱེད་ཚོ་དེ་རིང་འདིར་བསྡད་ཡོད་མ་རེད། ཁྱེད་རང་ཚོ་འདི་རྡོ་ལྷག་དེ་བཅུག་ན་འགྲིག་མ་རེད། ད་ཁྱེད་ཚོ་ག་བ་ཡིན་ན་ཁྱེད་རང་ཚོ་ག་བ་ཡོད་ན་དེ་ཕྱོགས་བཅུ་ལ་ ད་ག་གང་ལ་ད་འོག་མེད་ན་དགའ་བདེ་ཕྱོགས་བརྒྱད་ག་བ་ན་ཕེབས་རོགས་ཞེས། ཨ་ནི་ཁྱེད་རང་རྒྱུག་ས་ཞིག་ཕེབས་རོགས་ཞེས། ཨ་ནི་ང་ཚོས་གཏོར་རྒྱུ་ཡིན། ཞུས། ད་ནི་མ་རྐུབ་དེ་ནི་མ་བྲུས་བྱས་རྡོ་བཅག་བྱས། ཨ་ནི་དགོང་དག་དེ་ཕྱེད་རྡོ་ཆེན་པོ་བྱུང་བ་ཕྱེད་ཀ་ལྷག་བྱས། ཕྱེད་ཀ་ལྷག་དེ་ནས་ལག་པ་དེ་ཚོ་མ་ཞི་བ་བཟོས་ཀྱང་ད་རྒན་ལ་ལྕགས་ཐུག་མི་ཐུག་ཐུག་ཅེས་ཟེར། ཙང་དེ་འོ་ད་སང་ཉིན་གནངས་ཉིན་ཡིག་ཚད་རེད་འགྲོ། ད་ལོ་འཁོར་ཡིག་ཚད་བཏང་འགྲོ་ཡོད་ད། ཨ་ནི་དེ་ད་དེ་འདུག་གི་ཁོ་ཁོ་དགོངས་པ་གནང་རོགས། ད་ད་ག་འགྲིག་ག་བྱེད་རོགས་ཟེར། མེད་ཡིག་ཚད་བཏང་ཚོ་ལྕགས་རོགས་སོ། ཡང་ཡིག་ཚད་བཏང་ག་ཡིག་ཚད་སང་ཙང་ཡང་ཤོག་ཤི། དེ་ནི་ང་ཚོ་ལྕགས་ཡིན། འོ་ད་ཁྱོད་ནི་དཀོན་མཆོག་གཡག་རོགས་གཡག་རོགས་དེ་རྡོ་རྟག་བརྟན་རེ་རེ་ལ་སྦག་སྦག་ཤི། རྡོ་རྡོག་ཅིག་མེད་པ་བྱས་ཡ་ཚང་མ་བཏོན། ཡ་སྐྱེ་ལ་ང་ཚོ་ཚ་ཡི་རུ་འགྲོ་འདུག་ཨ་ནི་བྲག་རི་ཆེན་པོ་ང་ཚོ་ཉི་མ་གཉིས་བཀྱག་ད་ཀྱང་ད་རྡོ་མི་འདུག་བ། དེ་ང་ཚོ་ཨོ་སོ་དཀའ་ལས་རྒྱག་ད་ང་ཚོ་ཆང་མོག་བརྒྱད་ཀྱི་མི་བཞི་རེ་ཅིག་ལྔ་རེ་འཐུང་ང་གོ། དེ་བྲག་རི་དེ་དེ་བྱས་རེད། ཨོ་ད་དེ་ཉེས་པ་དེ་ཨོ་ད་དེ་ཉེས་པ་རེད། དེ་མ་གཏོགས་གཞན་དཔའ་དྲག་གི་འགྲམ་ལྕག་ཅིག་གས་མྱོང་། གཞན་སློབ་སྦྱོང་མ་བྱས་ནས་ཉེས་པ་རག་མ་སོང་། གཞན་དག་ཉེས་པ་གས་མ་མྱོང་། ད་དེ་རིང་ཕལ་ཆེར་རིང་བྱས་པ་ཡོད། དེ་རིང་དེ་བཞག་ཨ་འདི་མཇུག་དེ་ཡང་སང་ཉིན་གནངས་ཉིན་ཡང་གཞན་དག་དེ་དྲན་པ་སོགས་འཇོག་དེ་འདྲ་ཡོད་རེད། ང་ཚོས་ཞེ་ས་མ་བཏང་གས་ཙམ་དང་དེ་འདྲ་མ་སུ་རི་ཙམ་མཉམ་མཉམ་ལྷག་འདུག་ན་དེ་ཞུས་བྱས་ཨ་རྗེས་མ་ལྷག་ས་ལྷག་པ་ནི་ཨ་ནི་ཕལ་ཆེར་མཇུག་སྡོམ་བྱེད་དགོས་བསམ་གྱི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། མཉེས་པོ་ཡོང་བའི་རེ་བ་ཡོད།